ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་སྒྲུང་། སྒྲུང་ཟེར་བ་ར་ད་དངོས་གནས་བྱུང་བཞག་འཇུག་གི་ལོ་རྒྱུས་ཅིག་རེད་དེ། རེད་དེ་ཤག་ཨ་ནི་ད་ལྟ་ལོ་རྒྱུས་ད་བྱུང་ས་དེ་ཕ་གི་བོད་ལ་དེ་ནས་རེད་ཤག་མཚོ་སྔོན་སྡེ་བ་ནས་ལ་བྱུང་བཞག་འཇུག་ཅིག་རེད་ས། ད་བླ་བྲང་ཕྲུ་གུ་ཅིག་ལ་བྱུང་འདུག་བ། ད་ཁོ་རང་རང་ལ་བྱུང་བཞག་འཇུག་དེ་ཁོ་རང་གི་མ་རྗེས་ཁོ་རང་བཤད་འཇུག་དེ་འདྲ་རེད་འདུག་རེད་ལབ་གི་འདུག་ཨ་ནི་ད་བླ་བྲང་ཕྲུ་གུ་དེ་ལ་ག་འདྲས་བྱུང་རེད་ཟེར་ན། ད་ཁོ་རང་ཚོ་དེ་གྲོང་སྡེ་གི་ནང་ལོགས་ལ་ད་བླ་བྲང་གྲོང་གསེབ་ཡིན་ས་རེད། གྲོང་གསེབ་ཁག་གི་ད་བླ་བྲང་ནང་ལོགས་ལ་ཡ་ད་བླ་བྲང་ཡ་ག་ལ་གང་ཚ་ཅིག་སླེབས་ཚར་དུས་ད་བླ་བྲང་ཆེན་པོ་ལ་འགྲོ་མཁན་གྱི་ཨ་ནི་ཡིག་ཚད་བཏང་དགོས་རེད་ས། ད་དེ་གི་གྲོང་སྡེ་ཁག་གི་བླ་བྲང་ཁག་ཁ་ཤས་ཡོད་ས་རེད། ད་དེ་ནང་ནས་ཡིག་ཚད་བཏང་ནས་ཡིག་ཚད་ཨང་དང་པོ་དང་གཉིས་པ་གཉིས་དེ། ཨ་ནི་མཐོ་རིས་བླ་བྲང་ལ་མཐོ་བླ་ལ་འགྲོ་ཡ་གི་ཨ་ནི་གོ་སྐབས་དེ་ཡོད་རེད་ས། ད་དེ་ཡི་ཚོ་དེ་གི་ད་གྲོང་སྡེ་ཁག་གི་སྤུ་གུ་ཚོ་ཡིག་ཚད་བཏང་དེ་བཟོ་དུས་ཙམ་པ་ལ། ཨ་ནི་སྤུ་གུ་དེ་ལ་ཡིག་ཚད་ཨང་དང་པོ་དེ་རག་སོང་། ཨ་ནི་ཡིག་ཚད་ཨང་གཉིས་པ་དེ་ཨ་ནི་ཁོ་རང་ཚོ་གྲོང་སྡེ་གཅིག་པ་གཅིག་རྐྱང་གཅིག་གི་ཨ་ནི་སྤུ་གུ་གཅིག་ལ་རག་འདུག་བ། ད་ཁོ་རང་གཉིས་ཨང་དང་པོ་གཉིས་པ་གཉིས་དེ་རག་ད་ཁོ་གཉིས་མཐོ་བླ་འགྲོ་མཁན་གྱི་གོ་སྐབས་དེ་བྱུང་འདུག་བ། དེ་འདྲས་བྱས་ནས་ད་ཁོ་རང་གཉིས་བླ་བྲང་འགྲོ་ཡ་གི་ད་མཐོ་བླ་འགྲོ་ཆོག་ཡ་གི་གོ་སྐབས་དེ་རག་ཨང་དང་པོ་གཉིས་པ་གཉིས་དེ་ཁོ་རང་གཉིས་ཀྱིས་རག་ཚར་དུས་ཙམ་པ་དེ་ནས་ད་མཐོ་བླ་གྲོང་ཁྱེར་ནང་འགྲོ་དགོས་ཀྱི་ཡོད་ས་རེད་བ། ད་གྲོང་ཁྱེར་ནང་འགྲོ་ན་ད་གྲོང་ཁྱེར་ནང་གི་བླ་བྲང་གི་ནང་ལ་བསྡད་ས་དེ་བླ་བྲང་ཁོ་རང་ལ་བསྡད་ས་དམིགས་བསལ་གྱི་མེད་ཡིན་ས་རེད། ད་དེ་བླ་བྲང་སུ་འདྲ་ཅིག་སླེབས་པ་ཡིན་ན། བླ་བྲང་གི་ད་ཉེ་འཁོར་གྱི་དེ་འདྲའི་ལ་དེ་ཁང་པ་སོ་སོ་སོ་གི་གླ་ལ་བསྡད་དགོས་ཀྱི་རེད་ས། བྱས་ཙང་དེ་ནས་ད་མི་གཅིག་གཅིག་པོ་གིས་ད་ཁང་གླ་སྤྲད་ནས་ཆེན་པོ་སྤྲད་དགོས་ཀྱི་ས་རེད། ཨ་ནི་མི་གཉིས་ཙམ་གསུམ་ཙམ་ད་ཁོ་རང་ཚོ་ངོ་ཤེས་པ་ངོ་ཤེས་པ་བྱས་ནས་ཨ་ནི་གླ་ན་ཨ་ནི་ཁང་གླ་དེ་ཁེ་པོ། ཨ་ནི་མིའི་བགོ་བཤའ་རྒྱག་ཆོག་རེད་བ། འོ་དེ་འདྲ་བྱས་ནས་བསྡད་དགོས་པ་རེད་ས། བྱས་ཙང་ད་ཁོ་རང་གྲོང་སྡེ་གཅིག་པ་ཁོ་རང་གཉིས་ཀྱི་ཨ་ནི་ཨང་དང་པོ་གཉིས་པ་གཉིས་དེ་ཁོ་གཉིས་རག་ཚར་དུས་ད་ཁོ་གཉིས་ཀྱི་ཁང་པ་གཅིག་གླ་ཡག་གི་སྐད་ཆ་བཟོས། ཨ་ནི་བླ་བྲང་ལ་ད་མར་འགྲོ་ཡག་གི་དུས་ཚོད་དེ་སླེབས་ཡིན་ས་རེད་བ། ད་བླ་བྲང་ལ་མར་འགྲོ་ཡག་དུས་ཚོད་སླེབས་དེ་བཟོ་དུས་ཙམ་པ་ད་ཁོ་རང་གི་རོགས་པ་དེ་ནང་གི་གནས་ཚུལ་འདྲ་ཅིག་ལྷག་བྱས་ཨ་ནི་དུས་ཐོག་ཏག་ཏག་ཅིག་ལ་ཡར་མར་འགྲོ་ཐུབ་མ་སོང་ཟེར་སོང་ས་ད། དེ་ནས་ད་ཁོ་སྔོན་ལ་མར་ཕྱིན། ཁོ་རང་གཉིས་སྐད་ཆ་བཟོས། ཨ་ནི་ད་ཁྱོད་རང་སྔོན་ལ་འགྲོ་ནས་མ་གི་ལ་བླ་བྲང་གི་ད་བསྡད་ས་གི་ཁང་པ་འདྲ་བོ་འཚོལ་དགོས་ཡ་དེ་ཚོ་ཁྱེད་རང་གི་ཁང་པ་དེ་ལྟ་ནས་དེ་བྱེད་ཤོག་ཁོ་ད་ནང་གི་ནས་མ་ཧ་ད་གཅིག་ཚ་ཞིག་གི་དེ་ནས་ཁོ་མར་སླེབས་ཡོང་། ཨ་ནི་ང་རང་གཉིས་མཉམ་དུ་བསྡད། ཁྱོད་རང་སྔོན་ལ་འགྲོ་ནས་ཁང་པ་དེ་གླ་ཤོག་ཟེར་ནས་ཨ་ནི་ཁོ་ལ་མངགས་ཡིན་ས་རེད་བ། ཁོ་རང་རོགས་པ་དེ་གིས། དེ་བྱས་ཨ་ནི་ཁོ་ད་ཁོ་རང་གཅིག་པོ་བྱས་ནས་མར་བླ་བྲང་ནས་མར་ཡོང་། ཨ་ནི་ག་ས་དེ་གྲོང་ཁྱེར་ལ་མར་ཡོང་བྱས་ནས་བླ་བྲང་གི་ད་ཉེ་འཁོར་ཅིག་ལ་ཡ་ཁོ་ཁང་པ་གླ་ནས་དེ་བྱས་པ་ཡིན་ད། ཨ་ནི་ཁང་པ་གླ་ད་ཡ་ཅིག་མར་འཚོལ་བྱས་དེ་ནས་སོང་ད་བླ་བྲང་གི་ཉེ་འཁོར་ལ་ཁང་པ་ད་མང་ཆེ་བ་ར་དེ་ད་ཁང་པ་དེ་ད་གླ་ཚར་ཡིན་ས་རེད་བ། ད་བླ་བྲང་ཡོང་མཁན་མང་པོ་བྱས། ཨ་ནི་དེ་འདྲ་ཡིན་སོང་ཙང་ནི་ད་ཁང་པའི་ཅིག་བླ་བྲང་གི་ཉེ་འཁོར་ལ་ཁང་པ་གླ་ཡག་གི་ད་ཅང་སི་འདྲ་བོ་ད་དུས་གཅིག་གི་གོ་སྐབས་འདྲ་བོ་གང་མ་རག་ཡིན་ས་རེད། ད་རག་གི་མེད་ཡིན་ས་རེད། དེ་ནས་ད་བླ་བྲང་ལ་ཐག་རིང་བ་དེ་འདྲ་རག་གི་ཡོད་ས་རེད། དེ་ཡིན་ནས་ད་བླ་བྲང་ལ་ཐག་རིང་པོ་ཅིག་ཡང་ཏོག་ཙམ་ཅག་སིན་པོ་ར་ཅིག་ད་ཁོ་ཉེ་འཁོར་ཅིག་ལ་རག་མི་ཡོང་ངེས་ས་ནས་ད་ཨུ་ཚུགས་རྒྱག་ནས་འཚོལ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 ། ད་གང་ལྟར་ཅིག་ཁོ་རག་མི་འདུག་ཨ། མ་རག་ཅིག་ད་ཁོ་དཀའ་ལས་ཁག་དེ་ཚོ་དེ་དུས་གཡས་གཡོན་ཟུར་དུ་བ་ཅིག་ད་ག་བ་ཅིག་ཡིན་ན་ཇ་ཁང་ཅིག་ཡོད་ས་རེད། ཇ་གཏོང་ས་རེད་ཤག་དེར་ཁོ་དེ་ཇ་ཅིག་གཏོང་། ལྷོད་ལྷོད་བཟོ་དེ་སྟེ་ཨ་ནི་ད་ཡང་འཇོག་སྐོར་ར་རྒྱག་འོ་ར་བསམ་བྱས་བསྡད་ཡིན། ད་བླ་བྲང་ག་ས་དེ་ཟ་ཁང་དེ་ནང་ལ་དེ་ཇ་གཏོང་ས་དེ་ནང་ལ་ཨ་ནི་ཇ་ཅིག་ལེན། ཨ་ནི་རྐུབ་བཀྱག་སྒང་ལ་བསྡད་ནས་ཨ་ནི་ཇ་ཅིག་བཏུངས་ནས་ཁོ་བསྡད་ཡིན། ཨ་ནི་གང་ཚང་ཅིག་ལ་ད་ཁོ་རང་རོགས་པ་དེ་ལ་ཕོན་ཅིག་བཏང་། ད་ཁང་པ་དེ་བླ་བྲང་གི་ཉེ་འཁོར་ལ་ད་མ་རག་པ་ཡིན་ན། ཨ་ནི་ཕར་བླ་བྲང་ལས་ཏོག་ཙམ་ཐག་རིང་བ་ཅིག་ལ་རག་ཡ་གི་ད་ག་འདྲ་བྱེད་ག་ཟེར། ད་ཁོ་སྐད་ཆ་ཞིག་དྲིས་ནས་སྐད་ཆ་ཞིག་བཟོ་ན་མ་གཏོགས་ཡང་ཐག་རིང་པོ་དེ་འདྲ་གླ་ན་ཡང་རོགས་པ་གི་འདོད་པ་འདྲ་མ་བཟོས་ན་ཡོང་གི་མ་རེད་བ། དེ་འདྲ་ཡིན་སོང་ཙང་ད་ཁོ་ཁ་པར་ཞིག་བཏང་རོགས་པ་ལ་ག་འདྲ་བྱེད་ག་ཟེར་ནས་དེ་ནས་ཁོ་ཁ་པར་ཞིག་ཕར་བཏང་ཡིན། དེ་ནས་ཁ་པར་ཅིག་བཏང་དེ་སོང་ནས་ད་ཁ་པར་ནང་ད་ཁོ་སྐད་ཆ་བཤད་ཡིན་ཟེར། ད་ཁང་པ་དེ་བླ་བྲང་གི་ཉེ་འཁོར་དུ་བ་ལ་ཨ་ནི་ཁང་པ་དེ་འདྲའི་རག་ཡ་ཁ་ཁེ་མི་འདུག་ཨ་ནི་ཏིས་ཐག་རིང་བ་དེ་འདྲའི་ལ་ཕལ་ཆེར་རག་མདོག་ཁ་པོ་རེད། ཨ་ནི་ག་འདྲ་བྱེད་ག་ཨ་ནི་ཁོ་གཉིས་ཕར་ཚུར་ཁ་པར་ནང་སྐད་ཆ་བཤད་ཡིན་ཟེར་བ། ཨ་ནི་ཁོ་རོགས་པ་དེ་གིས་ཁང་པ་ད་གླ་རག་ན་གླ་ཤོག་ད་ག་བ་ཡིན་ན་གལ་མི་འདུག་ཐག་ཉེ་ས་ལ་མ་རག་ན་ཐག་རིང་ས་ལ་གླ་བཞག་ན་འགྲིག་གི་རེད། འོ་དེ་འདྲ་བྱས་ནས་ད་ཁོ་གཉིས་སྐད་ཆ་དེ་ཁ་པར་ནང་ལ་སྐད་ཆ་དེ་འདྲ་བྱུང་ཡིན་ས་རེད་བ། ཁ་པར་དེ་བཤད་ཚར་བ་དང་ལ་ཁ་པར་དེ་མར་བཞག་ཁོ་ཇ་འཐུང་སྟེ་བསྡད་ཡིན་ས་རེད། དེའི་འཁྲིས་དེ་ལ་ཁོ་ཁ་པར་བཏང་དུས་ཕར་ཕྱོགས་ཀྱི་ཅོག་ཙེ་དང་རྐུབ་བཀྱག་གི་ཟུར་དུ་བ་ཅིག་ལ་མི་གཅིག་བསྡད་བཞག་ཟེར། ཨ་ནི་མི་དེ་གིས་ཁོ་ཁ་པར་བཏང་ནས་ཁ་པར་མར་བཞག་ཚར་བ་དང་ལམ་སང་ཁོ་རྩར་སླེབས་ནས་ནི། རྒྱ་མི་གི་སྐད་རྒྱག་ནས་རྒྱ་མི་གི་ད་ཁྱོ་ག་ཅིག་རེད་ཤག་ཟེར། ཨ་ནི་དེ་ཕལ་ཆེར་ལོ་ཚད་འདྲ་བོ་བྱས་ན་ལོ་45 50་ད་འདི་ཡན་ཡོད་འདྲ་ཅིག་ཡིན་ས་བཟོ་ས་ཅིག་གི་རྒྱ་ཅིག་འདུག་ཨ་ནི་རྒྱ་དེ་གས་དེ་ནི་ཁྱོད་ཁང་པ་གླ་ཡ་ཡིན་པས་ཟེར་ནས་ཁོར་སྐད་ཆ་དེ་བཤད་སོང་ཟེར། ཨ་ནི་ཡིན། ཨ་ནི་ང་ཁང་པ་གླ་ཡ་ཡིན། ཨ་ནི་བླ་བྲང་གི་ནང་ལ་དེ་སླེབས་ཡིན། བླ་བྲང་སྤུ་གུ་ཡིན། ཨ་ནི་ང་ཁང་པ་ད་བླ་བྲང་ཉེ་འཁོར་དུ་བ་ལ་ཅིག་རག་ན་ཨ་ནི་དེ་འདྲས་ཅིག་འཚོལ་བསྡད་ཀྱི་ཡོད། ཨ་ནི་ང་རོགས་པ་ཅིག་ཡོད། ཨ་ནི་རོགས་པ་ད་ལྟ་དེ་འདྲས་རེད་ཤག་གནས་ཚུལ་ལྷག་སོང་། ད་ནང་གི་གནས་ཚུལ་འདྲ་ཞིག་ཐོག་ནས་ཡོང་ཐུབ་མ་སོང་། ཨ་ནི་ཧ་ད་གཅིག་གི་རྗེས་ལ་ཡོང་དགོས་པ་རེད། དེ་ཁོ་སྔོན་སླེབས་ཅིག་ཁང་པ་ལྟ་གི་ཡོད་ཟེར་ནས་ད་ཁོ་གཉིས་ཕར་ཚུར་སྐད་ཆ་དེ་འདྲས་བཤད་ཡོད་ས་རེད། ཨ་ནི་རྒྱ་མི་དེ་གས་ཨ་ནི་སྐད་ཆ་བཤད་དེ་བཟོ་ས། ད་རྒྱ་མི་དེ་གས་སྐད་ཆ་བཤད་སྟངས་དེ་ཚོ་དཔེ་ཡག་པོ་འདུག་ས། དཔེ་ཅིག་ག་རེ་ཡིན་ན་ཅིག་སྐད་ཆ་བཤད་སྟངས་འདྲ་བོ་དང་དེ་ཚོ། ཨ་ནི་འོ་ད་ཁྱེད་རང་ཁང་པ་གླ་དགོས་ཀྱི་ཡོད་ན་ཨ་ནི་ཁོས་ཁང་པ་གླ་ནས་འགྲིག་གི་རེད། ཁོ་ལ་ཁང་པ་ཡོད། ཨ་ནི་ཁྱེད་རང་དང་ཁྱོད་རང་རོགས་པ་གཉིས་ཁྱེད་རང་དེ་ཁྱི་ཁང་པ་ནང་བསྡད་དེ་ཁྱི་ཁང་པ་གླ་འོ། ཨ་ནི་གླ་ཆ་ཡི་ཁྱི་ཆེན་པོ་ཞེ་དྲག་ལེན་མི་ཡོང་། ཡིན་ནའི་ཁྱི་ཁང་པ་བླ་བྲང་འདི་ཉེ་འཁོར་རང་ལ་རེད། འོ་དེ་འདྲ་ལབ་སོང་ཟེར་ཟེར་ད་ཁོ་ལ། འོ་དེ་ནས་ད་ཁོ་ལ་དཔེ་དགོས་ཡ་དེ་རེད་དེ། འོ་ད་འགྲིག་གི་རེད། འོ་ད་ངས་ཁྱེད་རང་ཁང་པ་གླ་གི་ཡིན། ཟེར་དེ་འདྲས་ལབ་ཡ་ཟེར། དེ་ནས་ཁྱེད་རང་གི་ཨ་ལས་ངེད་ལ་ཁང་པ་ལྟ། ཨ་ནི་ནོར་འགྲོ་ན། ཨ་ནི་ང་རང་གཉིས་གོང་ཚད་དེ་ཚོ་ནས་འགྲིག་ཆོག་གི་རེད། ཟེར་ད་སྐད་ཆ་བཤད་སྟངས་དཔེ་ཡག་པོ་འདུག་ཟེར་ཟེར། དེ་ནས་ད་རྒྱ་འདི་ཁོ་ཁྲིད་བྱས། ཁོ་ཁང་པ་ལྟ་ག་ཕྱིན་པ་ཡིན་ཟེར་ད། དེ་གའི་ཁང་པ་ལྟ་ཚར་རྗེས་སུ་ཁང་པ་བླ་བྲང་ཉེ་འཁོར་ལ་དངོས་གནས་འདུག་ཟེར། བླ་བྲང་གི་ནས་ཐག་རིང་པོ་ཞེ་དྲག་རེད་མི་འདུག་ཟེར། ཟེར་གི་འདུག་ཟེར། ད་བླ་བྲང་དེ་ནས་ལ་ཕལ་ཆེར་གོམ་པ་རྒྱག་ན་ད་ང་ཚོ་ནས་ནི་སྐར་མ་5་དང་10་གི་བར་དུ་ད་དེ་འདྲའི་འདྲ་ཞིག་མ་གཏོགས་འགྲོ་དགོས་ཀྱི་ཡོད་ས་མ་རེད། བླ་བྲང་ད་དཔེ་ལ་མི་སྲིད་ཀྱི་བླ་བྲང་དུ་ཐག་ཉེ་བོ་རེད་ཤག་ད་འདི་ད་འགྲིག་གི་འདུག་བསམ་སོང་ཟེར་ཟེར། དེ་ནས་ཁོ་དེ་རྗེས་སུ་ཁང་པ་ཁང་ཚ་དེ་ཕལ་ཆེར་བཞི་ཡིན་ན་ལྔ་ཡིན་ན་གཅིག་འདུག་ཟེར་གི་འདུག་ཟེར། དེ་ནས་ཁང་པ་ཐོག་ཚ་བཞི་ལྔ་བྱས་པ་གཅིག་གི་ནང་ལོགས་ལ་ད་ང་ཚོ་ནས་ཡིན་ན་མི་ཚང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 ་བཟོ་ནས་ཁང་པ་གླ་ནས་དེ་ནང་བསྡད་ཀྱི་ཡོད་ས་རེད་བ། བླ་བྲང་སྤུ་གུ་ཡིན་ན་ཁོ་རང་གསུམ་བཞི། མི་ཚང་ཡིན་ན་མི་ཚང་གཅིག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 ་ཁང་པ་འོ་དེ་འདྲས་ཡོད་ས་རེད་བ། དེ་ནས་ཐོག་ཚ་བཞི་ལྔ་ཡོད་ས་རེད། ཐོག་ཚ་བཞི་པའི་ནང་ལོགས་རེད་ཤག་ཟེར་གི་འདུག་ཟེར། དེ་ནས་ཁོ་ཁྲིད་བྱས་ནས་ཡི་གེ་ཡར་ཕྱིན་ཁང་པ་ལ་ལྟ་ཡི་ཟེར། ཁང་པ་དངོས་གནས་དྲང་གནས་ཁང་པ་ཁང་མིག་གཉིས་བསྡད་ས། ང་ཚོ་ནས་ན་ཊི་ཝི་བཏང་ནས་བསྡད་ས། ཨ་ནི་ཐབ་ཚང་དཔེ་ཆ་ཚང་ཅིག་ནང་མི་གཅིག་གི་བསྡད་ས་གི་ཁང་པ་ཏག་ཏག་ཅིག་འདུག་ཟེར་གི་འདུག་ཟེར་ད། འོ་ད་ཁང་པ་དཔེ་མི་སྲིད་ཡག་པོ་འདུག་ཁང་པ་ཡག་པོ་འདུག་ཨ་ནི་ཁང་གླ་ག་འདྲས་ཡིན་ཟེར་ནས་ཁོ་སྐད་ཆ་དྲིས་ཟེར་ནས། ཨ་ནི་ཁང་གླ་གོང་ཚད་རྒྱག་འོ་དུས་ཙམ་པ་ཨ་ཕ་གཞན་དག་དང་མ་འདྲ་བའི་ཁང་པ་ཁང་གླ་དང་ཏག་ཏག་འགྲིག་གི་འདུག་ད་གོང་ཚད་ག་ཚད་རྒྱག་ཡོད་མེད་དེ་ཁོ་རང་གིས་ཤེས་ཀྱི་མི་འདུག་ད་གང་ལྟར་ཁང་པ་ནོར་བ་འགྲོ་ཡི་ས་རེད། གོང་ཚད་ནོར་བ་འགྲོ། ཨ་ནི་དེ་བྱས་ཡི་ས་དེ་ནས་ད་སྤུ་གུ་དེ་གི་རྒྱ་དེ་ལ་ད་ཁང་པ་དེ་ཨ་ནི་ང་ཟླ་བ་གཅིག་གཉིས་ཀྱི་ཁང་པ་དེ་འདི་གླ་ནས་བསྡད་ཡ་དེ་ནི་མ་རེད། ད་ཁོ་བྱུང་ན་ནི་ད་བླ་བྲང་འདི་འདྲའི་བླ་བྲང་དེ་ད་ལོ་གཉིས་གསུམ་ག་ཚད་ཟིག་ད་ཤོན་པ་ཡིན་ན་དེ་བར་དུ་མ་གཏོགས་གོ་གི་འདུག་བྱུང་ན་ན། དེ་ལྟར་མ་བྱུང་ན་ཉུང་མཐའ་ཕྱིན་ན་ཁོ་ལོ་གཅིག་དང་དེ་ལ་ཁང་པ་གླ་ནས་བསྡད་དགོས་བྱེད་ཀྱི་རེད། ཨ་ནི་ཁྱོད་དེ་ག་འདྲ་ཡིན་ན་ལོ་གཅིག་ནས་ཉུང་མཐའ་ལོ་གཅིག་དགོས་ཀྱི་ཡོད། ཨ་ནི་དེ་གླ་ནས་འགྲིག་གི་རེད་པས་ཟེར་ནས་ཁོ་སྐད་ཆ་དྲིས་ཟེར། འོ་འགྲིག་གི་རེད་ཟེར། ཁྱོད་རང་འོ་ཁྱོད་རང་འདི་ནས་བསྡད་བླ་བྲང་མ་ཐོན་གྱི་བར་དུ། མཐོ་སློབ་འདི་མ་ཐོན་གྱི་བར་དུ་ཁྱོད་རང་འདིར་བསྡད་ནས་འགྲིག་གི་རེད། འོ་ཁྱོད་རང་ནང་གི་ཅ་ལག་དེ་ཚོ་ནང་ལོགས་བཞག་བཞག་འདུག་ཟེར། ཅ་ལག་ཅིག་གནས་ཆས་དང་ཅིག་གི་ནང་ལོགས་ལ་ཅིག་བསྡད་ས་དང་ ཚང་མ་བཞག་བཞག་འདུག་ཟེར། ནང་མི་གཅིག་ད་ག་རང་མར་ཕྱི་ལོགས་མར་ཐོན་ནས་འགྲོ་བཞག་པའི་བཟོ་འདྲ་ཞིག་མ་གཏོགས། ཁང་པ་སྟོང་པ་རེད་མི་འདུག་ཟེར་གྱི་འདུག་ཟེར། ཨ་ནི་ཅ་ལག་འདི་ཚོ་ག་འདྲ་རེད། ཁྱོད་ཚོ་ག་དུས་དབོར་འགྲོ་གི་རེད་ཟེར་ནས་ཁོ་གིས་ལབ་ཡིན་ས་རེད་བ། ཨ་ནི་འོ་ཅ་ལག་དབོར་དགོས་མ་རེད། ཅ་ལག་བཞག་བཞག་ན་འགྲིག་གི་རེད། དམིགས་བསལ་གྱི་བསྡད་མཁན་གལ་སུ་གང་ཅིག་ཡོད་མ་རེད། ཨ་ནི་ཁོ་ནི་འདིར་བསྡད་ཀྱི་མེད། ཨ་ནི་ཁྱོད་རང་བོད་གཞས་བཏང་ནས་འགྲིག་གི་རེད། ཅ་ལག་ཡོད་ཚད་དེ་ཁྱོད་རང་བོད་གཞས་བཏང་ནས་བསྡད་ཤོག་ཁྱོད་རང་རོགས་པ་འདུག་ཁྱོད་རང་གཉིས་བོད་གཞས་བཏང་ཤོག་གལ་བྱེད་ཀྱི་མ་རེད། འདི་ལ་གཞན་དག་གལ་བསྡད་མཁན་སུ་གཅིག་ཡོད་མ་རེད། ཁྱོད་རང་གཉིས་བོད་གཞས་བཏང་ཤོག་ཟེར་གྱི་འདུག་ས། དེ་ནས་ཁོ་ཅིག་དགའ་དགའ་དེ་ཡ་མཚན་པ་ར་བྱོས་ས། ཨ་ཙི་དེ་འདྲའི་རྒྱ་སེམས་པ་ཡག་པོ་འདྲ་ཞིག་འདུག་ཁང་པ་ཁེ་པོ། ཨ་ནི་ཅ་ལག་དེ་ཚོ་བོད་གཞས་བཏང་ཆོག་ལ་ཁོ་ཅ་ལག་གི་སྣེ་གཅིག་ཉོ་དགོས་ཀྱི་མི་འདུག་ད་ཅིག་ཁོ་རང་གི་ཟ་ཡ་བཏུང་ཡ་འདྲ་ཞིག་མ་གཏོགས་གཞན་ཅིག་ཁ་ལག་བཟོ་ས་གི་སྣོད་ཆས་འདྲ་བོ་ད་ཚང་མ་སློབ་གྲྭ་སླེབས་འོང་དུས་ཚང་མ་ཉོ་དགོས་རེད་བ། ད་ཉལ་ཆས་འདྲ་ཞིག་ཅིག་ཉོས་ན་མ་གཏོགས་གཞན་གང་ཉོ་དགོས་གལ་མི་འདུག་ས། བསྡད་ས་གི་སོ་ཕ་དང་ཅིག་ཚང་མ་བཞག་བཞག་འདུག་ས། འོ་ད་འགྲིག་གི་རེད་ཟེར། དེ་ནས་ད་འགྲིག་ཐག་ཆོད་སོང་ཟེར་ཁོ་ལ་འདུག་དེ་ནས་ད་ཨ་རེད་ཟེར། དེ་ནས་ཁོ་རང་གི་ལྡེ་མིག་སྤྲད། ཁོ་རང་གཉིས་ཕར་ཚུར་གན་རྒྱ་བྱས། ལོ་གཅིག་གི་སྔོན་དུས། ལོ་གཅིག་གི་སྔོན་དུས་དེ་སྤྲད། ད་ག་ཚོད་སྤྲད་ཡོད་ན་གང་ལྟར་མ་ལྟར་ལོ་གཅིག་སྔོན་དུས་དེ་སྤྲད་ཡིན། དེ་བྱས་ན་ལོ་གཅིག་ལ་ཡ་བཟོ་འདུག་བ་ད། ཨ་ནི་དེའི་རྗེས་ལ་ལོ་གཅིག་རྗེས་ལ་ཡང་ནི་ག་ཚོད་ཟིན་ཡོང་གླ་དགོས་ཀྱི་ཡོད་ན་དེ་སྐད་ཆ་བཟོས། ཨ་ནི་གན་རྒྱ་བཟོས། ལོ་གཅིག་གི་སྔོན་དུས་དེ་པེ་ཤག་དེ་སྤྲད། དེ་བྱས་ཡིན། ལྡེ་མིག་དེ་ལག་པར་སྤྲད་སོང་ཟེར། འོ་དེ་ནས་ད་ཁོ་ལོ་གཅིག་ད་དེ་སྔོན་དུས་ཀྱི་ད་དེ་ཡིག་ཆ་བཟོ་ཚར་བ། ཁོ་གཉིས་དེ་གི་ལོ་ད་ལོ་མཐའ་དེ་ལ་དེ་ནས་ཁོ་ལོ་མཐའ་ལ་སླེབས་ཡོང་། དེ་ལབ་གི་འདུག་ཟེར། དེ་ནས་ཁོ་འགྲོ་སོང་ཟེར། དེ་ནས་ཁྱེད་རང་ཚོ་སྐྱིད་པོ་བསྡད་པ་ཤོག་ཡོང་བ་ཤོག་ཟེར། ད་གང་ལྟར་མ་ལྟར་རྒྱ་དཔེ་མི་སྲིད་སྐད་ཆ་བཤད་མཁས་པ་ཁ་བདེ་པོ་དཔེ་མི་སྲིད་རྒྱ་གཅིག་སེམས་བཟང་ཅིག་གི་རྒྱ་རབ་ཞིག་འདུག་དེ་ནས་ཁོ་འགྲོ་སོང་ཟེར། དེ་ནས་ཁོ་རང་ད་དེ་ནང་ལོགས་ལ་ད་ཧ་ད་ཅིག་ལ་ཁོ་རོགས་པ་སྒུག་བསྡད་དགོས་ཅིག་གི་རེད་བ། དེ་ནས་ཁོ་བསྡད་བསྡད་ཡིན་ཟེར། ད་དེ་དགོང་དག་ལ་ད་ཁོ་རང་གཅིག་པོ་བསྡད་བསྡད་སོང་། དེ་ད་དགོང་དག་དེ་ལ་དེ་ནས་ཅིག་རྨི་ལམ་ཅིག་ཁྱད་མཚར་པོ་ར་བཏང་དེ་ངན་འདྲ་ཅིག་བདེ་པོ་ར་བྱས་མི་འདུག་ཟེར་གྱི་འདུག་ཟེར། ད་ཁོ་རང་ཡིན་ན་ཁང་པ་འདི་ལ་རྣམ་རྟོག་འདྲ་པོ་དང་ཁོ་རང་བསམ་བློ་འདྲ་ཅིག་འཁོར་ཡིན་ས་མ་རེད། མཚན་དུ་བ་ཡང་ཅིག་སྒོ་ཡར་ཕྱེ་ཡོང་གི་འདུག་ཟེར། ཁོ་རང་ཉལ་ས་གི་ད་ཉལ་ཁང་ཅིག་ཡོད་རེད་བ། དེ་སྒོ་དེ་ཡར་ཕྱེ་ནས། ཐེངས་མ་གསུམ་ཙམ་སྒོ་དེ་ཡར་ཕྱེ་སླེབས་སོང་། མར་རྒྱབ་ཤར་རིང་གང་ཚང་ཅིག་ལ་སྒོ་ཡར་ཕྱེ་ནས། དཔེ་དེ་ཡར་ཕྱེ་མ་ཐུབ་ན་ཁོ་ཅིག་ཁྱི་དང་ཞི་མི་འགྲོ་ས་གི་ཆེ་ཤོས་འདྲ་བོ་དེ་འདྲ་ཡར་བུད་རྒྱག་བཏང་ནས་ཕྱེ་སླེབས་སོང་། དེ་ནས་ཁོ་བསམ་པ་ཨའོ་ད་ཁང་པ་འདི་ནང་ལོགས་ཞི་མི་འདྲ་ཅིག་ཡོད་ས་རེད། འོ་ད་དེ་ཆེ་ཤོས་སྒོ་ཕྱེ་ལུགས་བཏང་ན་དེ་གི་ཟིན་མི་ཤེས་མི་འདུག་ད་དེ་ལ་ཞི་མི་འདྲ་ཅིག་ཡོད་ས་རེད་བསམ་ནས་ཁོ་གི་བློ་པ་ཅིག་ག་ས་ག་ལ་འཚོལ། ཞི་མི་འདྲ་བོ་དང་ཅིག་ག་རེ་ཡིན་ན་ཅིག་འདུག་བསམ་ནས་འཚོལ་ཡིན། དེ་ནས་སྐད་མི་སྲིད་རག་ཡ་གང་མི་འདུག་དེ་ནས་དེ་འདྲ་འདྲ་བོ་ཅིག་དེ་དགོང་དག་ད་ཁོ་གཉིད་ཉལ་ས་ད། ད་སང་ཉིན་སློབ་གྲྭ་གི་ཕ་གི་ཐོ་འགོད་ར་བྱེད་དགོས་པའི་སར་ད་འདི་ལ་ཕྱིན་པས། ད་ཁོ་སློབ་གྲྭ་ནང་ལོགས་ལ་ད་ཁོ་རང་གི་གྲུབ་འབྲས་དང་དེ་ཚོ་བསྟན། ད་ཅིག་ག་ན་མ་ན་སློབ་གྲྭ་གི་ནང་ལོགས་ལ་ཡར་དང་པོ་གསར་དུ་ཡར་ཞུགས་དུས་ཙམ་པ་ཐོ་འགོད་བྱེད་དགོས་ཀྱི་རེད་བ། དེ་ཐོ་འགོད་བྱེད་ག་ཕྱིན་པས། དེ་ངེད་ལ་རོགས་པ་དེ་ལ་ཕོན་ཞིག་བཏང་ནས་ངས་ཐོ་འགོད་བྱས་བཞག་གི་ཡིན་ཟེར་ལབ་པས། འོ་བྱེད་བྱེད་ཤོག་ཟེར་གྱི་འདུག་ཟེར། ཁྱོད་རང་དུས་ཚོད་ཡོད་མ། འོ་དེ་བྱེད་ཤོག་ང་སྒུག་ནས་དེ་བྱེད་དགོས་མ་རེད། ཁྱོད་རང་ངེད་སློབ་གྲྭ་གི་ཐོ་འགོད་དེ་བྱེད་ཤོག་ཟེར་ནས་དེ་ལབ་སོང་ཟེར། དེ་ནས་ཁོ་ཕྱིན་ལ་ཕྱི་ཉིན་ག་ལ་དེ་ནས་སློབ་གྲྭ་གི་ནང་ལ་ཕྱིན། དེ་ཚོ་ད་ཡ་སྙན་ཞུ་ག་འདྲ་རེ་རྒྱག་དགོས་ཀྱི་ཡིན། ད་ག་འདྲ་ན་བྱེད་དགོས་ཀྱི་ཡིན་ན་ད་དེ་ཚོ་ཚང་མ་བྱས། ཨ་ནི་མར་སླེབས་ཡིན་ཁོ། མར་སླེབས་ད་ཞོར་དུ་ཅིག་དེ་བ་ནི་ལ་ད་ནང་ཟ་ཡ་གི་ཅིག་ཟ་ཆས་དུས་ཆེན་ན་ད་འོང་གི་ནི་ཚོད་མ་འདྲ་བོ་དང་ད་དེ་འདྲའི་ཙག་གི་ཙིག་གི་དེ་འདྲ་ཁོ་ར་ཟ་ཡ་དེ་འདྲའི་ཏོག་ཙམ་ཞིག་ཉོ་དགོས་མི་འགྲོ་བསམ་ནས་ད་ངོ་ཚ་ནི་ཟ་ཆས་དང་འདི་ཚོ་བཙོང་ས་ཅིག་ཡོད་རེད་བ། འདི་ལ་ཡ་ཉོ་ཆ་རྒྱག་ག་ཕྱིན་པ་ཡིན། དེ་ཉོ་ཆ་རྒྱག་དེ་བྱས་ཟེར་དེ་ག་ལ་གང་ཚ་ཁོ་རང་ཉོ་དགོས་ཡ་དེ་ཚོ་ཉོས། དེ་བྱས་ནས་ཨ་ནི་ཚུར་ཡོང་། དེ་དགོང་དག་ད་ཁོ་རང་གི་ཁ་ལག་བཟོ་དགོས་ཡ་དེ་ཚོ་བཟོས། ད་ཁོ་རང་གཅིག་པོ་རོ། ཁ་ལག་བཟོས་ཆ་ཚང་བཟོས། དེ་བྱས་ནས་ཨ་ནི་ཁོ་ཕར་ཁོ་རང་གི་དེ་བསྡད་ས་གི་ཕ་གི་ཊི་ཝི་རུམ་གི་ནང་ལ་བསྡད་ས་ནས་ཕར་ཕྱིན། དེ་ནས་ཨ་ནི་ཁ་ལག་ཟ་གི་ཟ་གི་ཨ་ནི་ཁ་པར་ཕུ་གི་ཕུ་གི་བྱས་ནས་བསྡད་དེ་ཡིན་ཟེར་ད་ཁོ། དེ་ནས་གང་ཚ་ཅིག་ལ་ཐག་ཚང་ནང་གི་ཐག་ལྷེ་དེ་ཚོ་ཏག་ཏག་ཟེར་ནས་གཡུགས་སོང་ཟེར། ཨ་ཁྱད་མཚར་ད། ཏན་ཏན་འདི་ནང་ལ་ཞི་མི་ཡིན་ན་ཙི་ཙི་ཡིན་ན་གཅིག་འདུག་ཟེར། ཁོ་མགྱོགས་པོ་མགྱོགས་པོ་ཕར་ཅིག་ཐག་ཚང་ལོག་ཕར་ཅིག་ལྟ་ག་ཕྱིན་ཡིན་ས་རེད། ཕྱིན་པ་ཡིན་ཟེར་ནས་ཡིན་ནའི་ལ། ཐག་ལྷེ་ཅིག་མར་གཡུགས་བཞག་འདུག་ཟེར། ཐང་ལ་མར། ཨ་ཁྱད་མཚར་ད་དེ་ཐག་ལྷེ་འདི་ནང་ལ་ཟ་ཡ་ནི་གང་ཡང་མེད། ཨ་ནི་ཞི་མི་ཡིན་འདྲ་ཙི་ཙི་འདྲ་ག་རེ་ཡིན་ན་ཅིག་ཟ་ཡ་ར་ཅིག་ཡོད་ན་མར་ལྟོ་ཅོག་བླུག་དགོས་རེད་བ། དེ་ནས་མེད་ཨ་ནི་ཁྱད་མཚར་རེད་འདྲ་བསམ་སོང་ཟེར། དེ་ནས་ཁོས་ཐག་ལྷེ་དེ་ཡར་བཞག་འདི་བྱས་པས། དེ་ནས་དེ་བྱས་ནས་ད་ཁོ་ཅིག་གང་ལ་གང་འཚམ་ཞིག་བསྡད་ཅིག་ད་དགོང་དག་ཉལ་དགོས་རེད་བ། ངས་དགོང་དག་མར་ཉལ་ཟེར། དེ་ནས་གཉིད་ཁུག་དེ་དོན་རེ་ཅིག་ཕ་རོལ་ཅིག་ལ་གཉིད་ཡར་སད་པ་འདུག་ཅིག་ཕྱི་ལོགས་དུ་བ་ལ་སྐད་ཆ་རབ་བཤད་དེ་ངས་ད་ཁོ་རང་གི་ཉལ་སའི་གི་མདུན་དེ་ལ་སྒོ་ཁྱི་དེ་ཏག་ཏག་ཁ་ཕར་ལོག་ན་སྒོ་ཁྱི་དེ་བ་ཁྱི་དེ་ཡིན་ས་རེད་བ། སྒོ་ཁྱི་པ་དེ་སྒོ་ཁྱི་གི་རྒྱབ་ལོགས་དུ་བ་ལ་སྐད་ཆ་རབ་བཤད་བསྡད་ཀྱི་འདུག་ཟེར། ད་ཡིན་ན་སྐད་ཆ་ད་བཤད་མཁན་དེ་ཡོད་རེད་བ། ད་སྤྱིར་བཏང་དུ་རུང་དེ་ནི་ཕར་ཚུར་གང་ག་ལ་མི་དེ་རྐྱང་རྐྱང་བསྡད་དེ་ཡིན་ས་རེད་བ། ཨ་ཁྱད་མཚར་དེ་ངའི་སྒོ་ཁྱི་རྩ་དེ་ལ་ག་འདྲ་འདྲ་ཞིག་སྐད་ཆ་བཤད་ནས་བསྡད་ཀྱི་ཡོད་ན་ན་བསམ་སོང་ཟེར། དེ་ནས་ཡིན་ནའི་ད་དེ་ལ་མི་མང་པོ་བསྡད་བསྡད་ཀྱི་ཡོད་རེད། ད་ཁོ་ཚོ་དེ་རིགས་ཀྱི་མཚན་ལ་ད་ཁོ་ཚོ་སྐད་ཆ་བཤད་ནས་བསྡད་བསྡད་ཀྱི་ཡོད་ཀྱི་རེད་འདྲ་བསམ་བྱས་ནས་ནི། ཡིད་ཤིན་གལ་སྲིད་ཅིག་སྣང་འདྲ་གས་བཞག་མེད། དེ་ནི་ཁོ་ད་སྒོ་ཁྱི་ས་ཁ་ཕར་ལོག་ནས་ཉལ་བསྡད་དུས་ཙམ་པ། གཉིད་མ་ཁུག་དང་ཁོ་སྒོ་ཁྱི་རྩ་དེ་ནི་ཕར་ལ་ཅིག་ཀོ་རོག་ཀོ་རོག་ཕར་འགྲོ་ཚུར་འགྲོ་ཅིག་འགྲོ་བསྡད་ངེས་འདུག་ཟེར། ཨ་ཁྱད་མཚར་བསམ། དེ་ཁོ་དྲི་ནག་འདྲ་ཅིག་དེ་སྒོ་ཁྱི་གི་ད་མགོ་རས་ཡོད་རེད་བ། མགོ་རས་ཀྱི་རྩ་ལ་དྲི་ནག་འདྲ་ཅིག་གི་ཅིག་མི་གི་དྲི་ནག་འདྲ་ཅིག་ཐོན་བསྡད་ཀྱི་འདུག་ད་ཁྱད་མཚར་རེད་བསམ། དེ་ཁོ་པ་ད་སྒོ་ཁྱི་མགོ་རས་དེ་འདི་ཚོ་གང་ག་ཚུར་བཤད་སྒོ་ཁྱི་བཤད་ཕྱི་ལོགས་མར་ཅིག་ལྟ་ཡིན་ཟེར། ཨ་ནི་མི་ག་ཅིག་མཐོང་ཡ་ག་གེ་ཅིག་མཚན་རྣམ་ཤེས་རེད། མཐོང་ཡ་མི་འདུག་ཟེར། ག་གེ་ཅིག་དེ་ནས་ཁོ་བློ་བདེ་བོ་འདྲ་ཅིག་ད་བྱུང་མི་འདུག་དེ་ཡིན་ནས་ད་མི་མང་པོ་ཅིག་རེད། དེ་འདྲ་འདྲ་ཅིག་ཡིན་འགྲོ། དེ་ད་ཡིན་ན་ཁྱད་མཚར་རེད་འདྲ་ཅིག་བསམ་སོང་ཟེར། དེ་ནས་དེ་འདྲ་འདྲ་ཅིག་དེ་དགོང་དག་ཁོ་གཉིད་ཁུག་སོང་། གཉིད་ཁུག་དེ་བྱས་ཡིན་ཟེར། ད་མཚན་གཉིས་ལ་ཉལ་ཚར་བ། མཚན་གཉིས་ལ་ཁོ་ཉལ་རེད། དེ་ཡིན་ནས་ཁོ་སྣང་བ་སྐྱིད་པོ་འདྲ་ཅིག་ཅིག་སྟབས་བདེ་བོ་འདྲ་ཅིག་བྱུང་མ་སོང་། དེ་ནས་ཕྱི་ཉིན་ཀ་ལ་ག་རེ་ཅིག་ཤ་ཉོ་ག་ཕྱིན་པ་ཡིན་ཟེར། ཁོ་ད་ཁོ་རང་ལས་དེ་སྔོན་ལ་གསར་བརྗེ་འདྲ་ཅིག་མ་གཏོགས་ཤ་རང་དམིགས་བསལ་ཉོ་མེད་ཟེར། ད་དེ་བ་ཅིག་ཤ་བཙོང་ས་འདྲ་ཅིག་ཡོད་མིན་འགྲོ། ད་གང་ལྟར་ཅིག་ཤ་བཙོང་ས་དེ་ལས་ཁྲིད་དོ་བ་ཅིག་ཡོད་ས་རེད། དེ་ཁོ་དེ་ཤ་ཅིག་ཉོ་དགོས་སོང་། ཤ་དེ་ཉོ་ག་ཕྱིན་པ་ཡིན། དེ་ཤ་དེ་ཉོ། དེ་བྱས་ཟེར། ཤ་བཙོང་མཁན་དེ་ལ་རོགས་པ་ཕོ་གསར་ཅིག་འདུག་ད་ཁོ་རང་གཉིས་དེ་ཤ་བཙོང་ས་ནས་ཁོ་ལ་ཤ་འདི་འདྲ་ཅིག་དགོས་ཟེར་ནས་ལབ་ཡིན་ཟེར། དེ་ལབ་ནས་དེ་བར་དུ་ཁོ་རང་གཉིས་དེ་སྐད་ཆ་བཤད་བསྡད་ཡོད་ཟེར། ཅིག་ཅིག་ཅིག་བར་ཅིག་ལ་གཅིག་ཡོད་རེད། གཉིས་གཉིས་ཡོད་རེད་ཟེར་ཅིག་ཨ་ནི་ཁོ་ཁྱད་མཚར་བསམ། ག་རེ་ཟེར་ནས་ཁོ་ཉལ་བསྡད་ཟེར། ག་ཚོད་ད་འདི་ངའི་དུ་བ་ད་འདི་ནང་ལོགས་འདི་ཁང་པ་འདི་གི་སྦུག་རི་འདི་སྦུག་རི་ཟེར་ན་ད་འདི་ཁང་པ་ཆེན་པོ་རྩ་མང་པོ་ཡོད་ས་འདི་ནང་ལོགས་དེ་ནི་མི་འདི་འདྲ་འདི་འདྲ་བྱས་པ་རེད་ཟེར་ནས་དེ་ནས་ཅིག་དེ་འདྲ་ལབ་བསྡད་ཀྱི་འདུག་ཟེར། དེ་ནས་ཁོ་བློ་བདེ་པོ་བྱུང་ཡིན་ས་མ་རེད་བ། ཨ་ནི་ཁོ་གིས་སྐད་ཆ་དྲིས་ཡིན་ས་རེད་བ། འདི་གི་ཁང་པ་དེ་ག་བ་རེད། ཁང་པ་ག་གི་རེད། བླ་བྲང་ཉེ་འཁོར་ལ་རེད་ལབ་ན་ཁང་པ་ག་གི་རེད་ཟེར་ལབ་དུས་ཙམ་པ་ཨ་ནི་ཁང་པའི་ནི་འདི་འདྲ་འདི་འདྲ་ཡོད་རེད། བླ་བྲང་གི་ཉེ་འཁོར་ལ་ཁང་པ་འདི་འདྲ་འདི་འདྲ་ཅིག་ཡོད་རེད། དེ་ནས་ཁང་མིག་ཁང་རྩ་འདི་འདྲ་ཅིག་ཡོད་རེད། རྩ་ལྔ་ཟེར་ཡོད་རེད། འོ་འདི་འདྲ་རེད་ཟེར་གྱི་འདུག་ས། དེ་ནས་དེ་ག་འདྲ་རེད་ཟེར་ད་ཁོ་སྐད་ཆ་ཕུ། དེ་ནས་ད་སྐད་ཆ་དྲིས་ཟེར་བ་ནི་ཁོ་རང་གཉིས་ཀྱིས་ཁོ་ལ་ཅིག་ཤ་བཙོང་ནས་དེ་སྐད་ཆ་བཤད་ཀྱི་བཤད་ཀྱི་བྱས་ནས་ཁོ་ལ་དེ་ད་བཤད་ཟེར་དེ་ལོ་རྒྱུས་དེ། དེ་ལོ་རྒྱུས་དེ་ད་བཤད་ཡོང་དུས་ཙམ་པ་ནི་ཁང་པ་འདི་ནང་ལོགས་ལ་རྒྱ་མི་བཟའ་ཚང་གཉིས་ཀྱིས་ཨ་ནི་སྤུ་གུ་བུ་མོ་གཅིག་ནང་མི་གསུམ་ཡོད་རེད་ཟེར་གྱི་འདུག་ས། ནང་མི་གསུམ་དེ་ནང་ད་སྤུ་གུ་དེ་ད་ལོ་ཆུང་ཆུང་འདྲ་བོ་ཡིན་ས་རེད། ད་ཡིན་ན་སློབ་གྲྭ་འགྲོ་བསྡད་མཁན་དེ་འདྲ་ཡིན་ས་རེད། སློབ་གྲྭ་སྤུ་གུ་དེ་འདྲ་ཆུང་ཆུང་ཡིན་ས་རེད། དེ་ནས་བཟའ་ཚང་གཉིས་དེ་རྒྱ་མི་བཟའ་ཚང་གཉིས་རེད། ཨ་ནི་དེ་ནས་ད་པ་ཁོ་བྱས་ནས་ཁོ་རང་གཉིས་བྱས་ནས་རྒྱག་རེས་རྫོགས་རྒྱུ་མེད་མཁན་དེ་འདྲ་རྒྱག་འགྲོ་བསྡད་མཁན་དེ་དོན་དག་ཆུང་ཆུང་ཅིག་མི་ཞིག་མེད་ན་ཡང་རྒྱག་རེས་རྐྱང་རྐྱང་རྒྱག་ད་དེ་ཡང་པའི་རྒྱག་རེས་རྒྱག་པ་མ་ཚད་པའི་ཅིག་ཕྱི་དང་ནང་སྐད་ཆ་མེད་པ་ཅིག་བྱས་ནས་མཚམས་མཚམས་འགའ་ཤས་འགའ་ཤས་ཡང་བཟའ་ཚང་རྒྱག་རེས་ཤོར་བ་ཡིན་ན་ནང་དེ་ཤོར་ན་ཡང་ཕྱི་ལོགས་རྒྱག་རེས་ཞེ་དྲག་ཤོར་མ་རེད་བ། ག་རེ་ཟེར་ན་མིའི་མདུན་ལ་ཡང་ཕར་ཚུར་སྙིང་རྗེ་ལ་ཅིག་ངོ་ཚ་ཟེར་མཁན་དེ་ཡོད་རེད་བ། ཨ་ནི་ཁོ་གཉིས་ཕྱི་འདི་ནས་མེད་ཡིན་ས་རེད་བ། རྒྱག་རེས་ཤོར་སོང་ན་ཅིག་ཕྱི་དང་ནང་སྐད་ཆ་ཅིག་མེད། ཕྱི་ལོགས་དུ་བ་འགྲོ་བའི་སྐད་ལ་རྒྱག་རེས་ཤོར་སོང་ན་སྐད་རྒྱག་རེས་བཟོ་ན་དཔེ་རྒྱག་རེས་རྒྱག་ནས་ཕ་ངོ་ཚ་ཅི་ཡང་མེད་མཁན་དེ་འདྲ་རེད་འདུག་བ། འོ་དེ་འདྲ་རེད། འོ་དེ་ནས་ཁོ་གཉིས་རྒྱུན་དུ་ལ་རྒྱག་རེས་རྒྱག་ད་དེ་གི་ཁང་པ་འདི་ནང་ལ་བསྡད་མཁན་གྱི་ཆུ་ཚན་གཡས་གཡོན་དང་འདི་ན་བསྡད་མཁན་གྱི་ཁང་པ་འདི་ན་བསྡད་མཁན་གྱི་ད་ནང་མི་གི་ནང་འདྲ་མི་སུ་འདྲ་ཞིག་བསྡད་ཡོད་ན་ད་ཁོ་གཉིས་ལ་རྒྱག་རེས་མ་རྒྱག་མཁན་ཧ་མ་གོ་མཁན་ཅིག་དེ་རྩ་བ་ཉིད་ནས་ཡོད་མ་རེད། དཔེ་ཆ་ནས་ཉི་མ་རྟག་པར་ནང་ད་དཔེ་རྒྱག་རྒྱག་པ་རེད་ཟེར་རྒྱག་རེས། ད་ནི་ཉི་མ་གཅིག་ག་འདྲ་འདྲ་ཞིག་ད་རྒྱག་རེས་ཆེན་པོ་ག་འདྲ་འདྲ་ཞིག་གི་ཐོག་ལ་རྒྱག་རེས་ཆེན་པོ་ཅིག་ཤོར་ཡོད་ན་འདྲ། གང་ལྟར་སྤྱིར་བཏང་ནས་རྒྱག་རེས་རྒྱག་ཡ་དོན་དག་ཆུང་ཆུང་ཞིག་མི་ཤེས་མེད་ན་རྒྱག་རེས་རྒྱག་ཡ་ད་བྱང་ཚར་མཁན་དེ་འདྲ་ཡིན་ས་རེད་བ། བྱས་བྱས་གང་ལྟར་དགོང་དག་གཅིག་ལ་རྒྱག་རེས་ཤུགས་ཆེན་པོ་ཅིག་ཤོར་བྱས་ནས་པ་ཕ་དེ་རླུང་ལངས། པ་ཕ་དེ་གིས་སྐྱེ་དམན་དེ་ལ་གྲི་བརྒྱབ་ནས་བསད་བཞག་འདུག་སྐྱེ་དམན་དེ་གྲི་བརྒྱབ་ནས་ད་ཅིག་ལ་ཉིན་ན་ཁ་ཡིན་ན་ད་དངོས་གནས་དྲང་གནས་བྱས་ནས་ཕར་བསད་བཞག་ཡིན་ན་གང་ལྟར་མ་ལྟར་སྐྱེ་དམན་དེ་ལ་གྲི་བརྒྱབ་ནས་བསད་བཞག་རེད་ཟེར། ཨ་ནི་སྤུ་གུ་ཆུང་ཆུང་ད་ཅིག་ཡོད་ས་རེད་པ། ད་དེ་གིས་པ་ཕ་ལ་ད་འཐམས་ནས་དེ་འདྲ་མ་བྱེད་ཟེར་ནས་ད་ཆུང་ཆུང་འདྲ་བོ་ད་དེ་འདྲ་བཤད་ཐུབ་མཁན་དེ་ཡིན་ས་རེད་བ། ད་ལོ་ག་ཚོད་ཟེར་ཡིན་ན་ལོ་ཕལ་ཆེར་བདུན་བརྒྱད་ཅིག་ཡིན་གྱི་རེད་བ། འོ་དེ་གིས་དེ་ནས་སྐུ་མཁྱེན་ད་མ་བྱེད་ཟེར་ནས་དེ་འདྲ་འདྲ་ཅིག་ལབ་བྱས་ཟེར། ད་པ་ཕ་ད་ནི་མི་བསད་ཚར་རེད། ད་འགྱོད་པ་ད་ཅིག་ད་ག་རེ་ཡིན་ན་མེད་ན་ཅིག་གདོན་འདྲེ་འདྲ་ཅིག་ཞུགས་ཡོང་གི་ཡོད་རེད་བ། ད་ཁོ་ལ་ཁོས་སྤུ་གུ་དེ་ལ་གྲི་ཅིག་བརྒྱབ། སྤུ་གུ་དེ་བསད། ཨ་མ་དང་སྤུ་གུ་གཉིས་ཆ་དེའི་དགོང་དག་པཱ་ལགས་དེ་གིས་བསད་བཞག་འདུག་ད་པཱ་ལགས་དེ་གིས་བསད་ཚར་དུས་ད་པཱ་ལགས་དེ་ལ་བྱས་གལ་མེད། ད་ཁོ་མི་བསད་ཚར། ད་ཁོ་ཁྲིམས་ཁང་ནང་འགྲོ་དགོས་ཡ་ཡིན་པ་རེད་བ། བྱས་ཙང་ད་དེ་གིས་བྱས་ནས་པཱ་ལགས་དེ་ཅིག་འགྱོད་པ་བྱས་ཞེད་ཞེད་བྱས་ནས་པཱ་ལགས་དེ་ཐོག་ཁ་ནས་སྒུར་བཤད་ནས་ཡི་གེ་ཐོག་ཚོ་ལྔ་བཞི་ལྔ་ཞིག་ཡོད་ས་རེད། ད་ཐོག་ཚོ་བཞི་ཁོ་ཚོ་བཞི་པ་ཁོ་རང་རེད་འདུག་ཐོག་ཚོ་བཞི་སྒང་ནས་མར་མཆོངས་ནས་རང་ཤི་རྒྱག་བཞག་རེད་ཟེར། བྱས་ཙང་དེ་སོང་ནས་ད་ཁང་པ་འདི་ནང་དུ་བསྡད་མཁན་ཡང་མ་ཁང་པ་སྒོ་ཐིག་བརྒྱབ་ནས་བཞག་བཞག་ཡོད་རེད་ཟེར། འོ་དེ་དེ་ཁང་པ་དེ་དེ་ནས་ཡོད་རེད་ཟེར་ཏེ་དེ་ནས་ལབ་འདུག་བ། ད་ཁོ་དེ་སྐད་ཆ་དེ་ཆ་ཚང་ཁོ་ཉན་ཚར་འདུག་བ། ད་ད་ཁོ་ཚུར་སླེབས་དེ་སོང་དུས་ཙམ་པ་ད་ཁོ་ཚོ་གི་བཤད་གི་ཁང་པ་གི་ད་བླ་བྲང་ཉེ་འཁོར་ལ་ཁང་པ་ཁང་མིག་ཁང་བརྩེགས་དེ་འདྲའི་ད་བརྩེགས་བཞི་ལྔ་བྱས་པ་དེ་འདྲའི་ཅིག་ཡོད་རེད་ལབ་སྟངས་དང་ད་དེ་ཚོ་ཚང་མ་བཟོ་དུས་ཙམ་པ་ད། ཁོ་རང་ཚོ་བསྡད་ས་གི་ཁང་པ་དེ་འདྲ་བོ་རེད་ཞིག་ད་ཁོ་མཐོང་དེ་དེ་ཡིན་ནའི་ཁོ་རང་བསྡད་ས་དེ་ཁང་པ་དེ་ཡིན་མིན་དེ་ཁོ་ཧ་གོ་གི་མི་འདུག་ཨ། ཡིན་ཡང་དེ་ཁོ་རང་བསྡད་ས་ཁང་པ་དེ་རེད་འདུག་ཨ། སྙིང་རྗེ་ཁོ་ཧ་གོ་གི་མ་རེད་བ། ཨ་ནི་ད་ཚུར་དགོང་དག་དེ་ཚུར་ད་ཤ་དེ་ཉོ་ཚུར་ཡོང་ད་དེ་དེ་དགོང་དག་ལ་ཁ་ལག་བཟོས། དེ་ནས་ཁོ་རང་ཁོ་རང་གི་ཁ་ལག་ཟ། གཅིག་པོ་བྱས་ནས་ད་བསྡད་བསྡད་ཡིན་ས་རེད་བ། དེ་ནས་བསྡད་བསྡད་བསྡད་ད་དགོང་དག་དགའ་རོགས་ཅིག་ཞེ་པོ་ཆགས་ཚར་དུས་ཙམ་པ། ཆོ་རྒྱག་སྒོ་རྒྱག་ཡང་སྒོ་ཕྱེ་ཡིན་ས་རེད་བ། སྒོ་ཡང་ཅིག་ཕྱེ་དེ་སོང་ནས་ཁོ་སྒོ་མར་རྒྱག་ཡིན་ས་རེད། དེ་ནས་ཁོ་དོགས་པ་ཟ་འདུག་བ། ད་ཁ་སང་སྔོན་མ་སྒོ་ཕྱེ་སྟངས། ད་ད་རེས་དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་གང་ག་བསམ་བློ་ཞིག་ད་ཨའུ་ཆོ་ད་འདི། ཕལ་ཆེར་ནང་མི་འདི་གི་ཁང་པ་འདི་འདི་འདྲ་ཞིག་ཡིན་འགྲོ། ད་ཁོ་ས་ཅིག་སྒོ་ར་ཕྱེ་བསྡད་མཁན་འདི་གདོན་འདྲེ་ར་ཞིག་ཡིན་ན་མེད་ན་ན་བསམ་ནས་དེ་ནས་ཁོ་བལྟས་ཞེད་འདུག་ཨ། ཞེད་སོང་ཟེར་གི་འདུག་ས། ད་ནས་ད་ཞེད་ན་ཡང་ད་དགོང་དག་རེད་ཚར་རེད་ཅིག་གི་བསྡད་བསྡད་ཟེར། ད་ཨའོ་ད་འདི་ཡིན་ཡིན་ན་མེད་མེད་ད་འགྲིག་གི་འདུག་ད་ཡིན་ན་འདི་དཔེ་བསགས་སོང་བསམ་ནས་དེ་འདྲས་འདྲ་ཅིག་དེ་ནས་ཁོ་ད་མར་ཉལ་དགོས་བསམ། ད་ཉལ་ས་ང་ནས་མར་སླེབས་སོང་། ཉལ་ས་ང་ནས་མར་སླེབས་དེ་སོང་དུས་ཙམ་པ་ཨ་ནི། ད་མར་ཉལ་ཡོང་དུས་ཙམ་པ་གློག་བསད་ན་མ་བསད་ན་བསམ་བསྡད་ཡོད་ཟེར། ད་ཁོ་གློག་བསད་ན་ཅིག་བདེ་པོ་མེད་རྒྱུ་འདྲ། ད་ཅིག་ཞེད་བསྡད་མཁན་བཟོ་འདྲ་ཞིག་བྱས་ནས་ཨ་ནི་དེ་འདྲས་འདྲ་ཞིག་བསམ་བསྡད་ཡོད་ཟེར། གློག་ཤི་སོང་། གློག་བསད་མི་དགོས་ཅིག་གློག་ཁོ་རང་ཁོ་རང་ཤི་ས་རེད་བ། ད་གློག་ཤི་ཚར་འདུག་ད་བཞག་ཞོག་གོ་བསམ་ཟེར། ཁོ་གློག་དེ། གློག་དེ་བཞག་བཞག་གོ་བསམ། ད་བསད་མི་དགོས་དེ་ཁོ་རང་ཤི་སོང་། ད་སླེབས་ན་གློག་སླེབས་ཀྱི་ཡོད་ཅེས་བསམ་ནས་ཨ་ནི་མར་ཉལ་བཞག་ཡིན་ས་ཉལ་ཡིན་ད་ཁོ། དེ་ཉལ་ནས་དེ་ཚོ་བསྡད་བསྡད་འདུག་བ། ཕྱི་པོ་ཁོ་མ་བཟོད་ཟེར། ཁོ་གཉིད་ཆུ་ནས་མ་ཁུག་ངེས་ལ་ནི། ཕ་གི་ལ་བཟོ་འདུག་བ་ཅིག་ལ་མེ་ཏོག་རྫ་མ་འདྲ་བ་ཅིག་བཞག་འདུག་ས། དེ་ཁོ་རང་གི་ཅ་ལག་དུ་མ་རེད་བ། ད་དེ་ནང་མི་དེ་གི་ཅ་ལག་རེད་བ། མེ་ཏོག་རྫ་མ་བཞག་ཡིན་ས་རེད། དེ་ད་རང་ཟེར་གཡུག་སོང་། ད་གློག་ཤི་ས་ཡིན་ས་རེད་བ། དེ་ལ་ད་ལངས་ས་ཁོ་རང་ཡར་ལངས་ནས། དེ་བྱས་ནས་ད་གློག་ལ་མི་འདུག་ཟེར། དེ་ནས་ཁོ་གིས་ཐ་མག་གཏོང་གི་ཡོད་ས་རེད། ཐ་མག་གཏོང་དུས་ཙམ་པ་ཁོ་ལ་གཅིག་གི་ཙག་སྒྲ་འདྲ་བོ་ལའི་ཊར་འདྲ་བོ་གཅིག་ཡོད་རེད་བ། ཨ་ནི་ཁོ་འདི་ཡར་སྤར་ནས་ཐབས་ཤེས་བྱས་ནས་ད་ཅིག་ལྟ་ཁག་ཅིག་ཡིན་ཟེར། དེ་ལོ་ཕ་གི་མེ་ཏོག་རྫ་མ་གཡུག་བཞག་ཡིན་ས་རེད་བ། ད་ཁོ་ཡར་ལ་འདྲ་ཅིག་ག་འདྲ་འདྲ་ཅིག་བྱེད་དགོས་ཡང་མཆོད་མེ་འདྲ་སྤར་ཡ་ད་ཞུན་མ་འདྲ་བོ་ཅིག་སྤར་ཡ་འདྲ་ཅིག་བསམ་བློ་བཏང་ནས་ཅིག་འཚོལ་བསྡད་ཡིན་ས། ད་དེ་ཁང་པ་དེ་ནང་ལོགས་ལ་ཁོ་རང་ཚོ་ཁོ་རང་ཚོ་གྲ་སྒྲིག་གལ་ཆེ་ཡིན་ས་མ་རེད། ཞུན་མ་སྤར་ཡ་ཅིག་ཡར་ལ་འདྲ་བོ་ད་ག་གེ་ཅིག་གྲ་སྒྲིག་མེད་ཡིན་ས་རེད་བ། ཡིན་ན་ད་དེའི་ནང་མི་དེ་གི་ཅིག་ཞུ་མ་གི་བཟོ་འདྲ་ཡ་ལ་འདྲ་བོ་དང་ཅིག་ཡོད་འདྲ་མིན་ན་བསམ་ནས་ཁོས་ཙག་སྒྲ་དེ་སྤར་བྱས་ནས་ཨ་ནི་ཡར་མར་ལྟ་ཡིན་ཟེར་ནས་མཐོང་ཡ་གང་ཡང་མི་འདུག་ཟེར། དེ་འདྲ་ཞིག་གི་མཚམས་ལ་གློག་སླེབས་ཡིན་ཟེར་བ། གློག་སླེབས་དེ་སོགས་དུ་ཙམ་པ་ད་ད་ཅི་མེ་ཏོག་རྫ་མ་བཀྱག་བཞག་རྒྱུ་གི་དེ་ཟ་འགྲོ་ད་མེ་ཏོག་རྫ་མ་ཆག་ཚར་ཞིག་དེ་ཚོ་ཡར་གཙང་མ་ཞིག་བཟོ་དགོས་བསམ་ནས་ཕ་ཡར་ཕྱིན་ཏེ་གཙང་མ་ཞིག་བཟོ་དགོས་བསམ་གཅིག་ལྟ་ཡིན་ཟེར། ད་མ་གི་མེ་ཏོག་རྫ་མ་ཆག་བཞག་ས་གི་དེ་གི་རྩ་གཡས་གཡོན་དུ་བ་ལ་ཁྲག་གི་པར་གཞི་འདྲ་བོ་དེ་ནས་འདུག་ཟེར་གི་འདུག་ས། ད་ནི་ཁོ་ཨ་ཁྱད་མཚར། ཁྱེད་རྐང་པ་ལ་ནི་ཁྲག་མེད། ཁོ་ལ་ནི་ཁྲག་ག་གེ་མི་འགོས་མེད། ཁོ་རང་རྐང་པ་ལ་ཡར་ལྟ་མར་ལྟ་བྱས་ཟེར་ག་གེ་ཅིག་མི་འདུག་ཟེར། ཡིན་ནའི་ཕ་གི་ལ་མེ་ཏོག་རྫ་མའི་གི་གཡས་གཡོན་ལ་ཐང་ག་ལ་ཁྲག་གི་པར་གཞི་འདུག་ཟེར་གི་འདུག་ས། ད་ཁྲག་གི་པར་གཞི་འདུག་ཨ་ཁྱད་མཚར། ད་དཔེ་བསགས་སོང་། ད་ཏན་ཏན་འདི་ནང་ལ་ཅིག་གདོན་འདྲེ་འདྲ་ཞིག་འདུག་ད་ད་ཅི་ཁོ་རང་ཚོ་གི་ངེད་ཀྱི་དེ་ཤ་བཙོང་མཁན་དེ་ཚོ་གི་སྐད་ཆ་བཤད་སྟངས་དང་དེ་བྱས་ནས་ད་འདི་ཡག་ཐག་ཆོད་ནས་མ་བྱུང་བསམ་ནས། ད་ནི་ཁོ་ད་གློག་ཤི་སོང་ན་ཁོ་ཡོང་ས་མ་རེད་ཟེར། ད་ནི་ཁོས་གློག་སླེབས་པའི་སྐབས་ལ་ཁྱེད་ཀྱི་ཡ་ལ་འདྲ་པོ་དེ་འདྲ་འཚོལ་ཟེར་རོ། ད་འདི་ནང་ཁོ་ཚོའི་ནང་མི་དེ་ལ་ཅིག་ཡ་ལ་འདྲ་བོ་དང་ཞུན་མ་འདྲ་བོ་ད་ག་རེ་འདྲ་ཅིག་སྤར་ཡ་འདྲ་བོ་ཅིག་དེ་གློག་ཤི་སོང་ན་ཁོ་དེ་སྤར་ནས་བསྡད་འོ། ད་འདི་དགོང་དག་ཁོ་ཉལ་ཕེབས་ཡོད་ས་མ་རེད་བ། ད་བཞེས་སོང་ཟེར་གི་འདུག་ད་འདི་ཡག་ཐག་ཆོད་ནས་མ་སོང་། དེ་ནས་ཁོ་འཚོལ་བསྡད་ཡིན་ས། ད་འདི་ནང་ཅིག་ཁོ་ཚོ་ཅ་ལག་དེ་ཚོ་ཡར་སྔོག་མར་སྔོག་དེ་ནས་ཅིག་འཚོལ་བསྡད་ཡིན་ས། པར་རིས་ཀྱི་ཅ་ལག་འདི་ནང་ལོགས་ལ་ཅིག་ཚུད་ཅིག་སྒོ་འདྲ་བོ་ཅིག་བཤད་ཡ་འདྲ་ཅིག་ཡོད་ས་རེད། ད་གང་ལྟར་དེ་འདྲའི་ཅིག་ཚིག་འཐེན་ཡོང་དུས་ཙམ་པ། དེ་ནང་ལ་པར་དེ་འདྲའི་རྒྱག་བཞག་རྒྱུ་དེ་འདྲ་ལ་པར་དེ་འདྲའི་ཁ་ཤས་ཤིག་དེ་ནང་ལ་འདུག་དེ་ནས་པར་དེ་ཚོ་ཁོ་ཅིག་ལེན་ཚུར་ལེན་ཅིག་ལྟ་ཡི་ས་རོ། པར་དེ་ནང་ལོགས་ལ་ནང་མི་སུམ་ཆ་གི་པར་དེ་ནང་འདུག་ད་ཨ་མ་དེ་འདུག་བུ་མོ་སྤུ་གུ་ཅིག་འདུག་བུ་མོ་ཡིན་ན་ད་བུ་ཡིན་ན་དེ་ངས་ཧ་གོ་མ་སོང་། སྤུ་གུ་ལ་ད་གང་ལྟར་སྤུ་གུ་ཅིག་ཨ་མ་ཅིག་ཨ་ནི་ཁྱོ་ག་ཅིག་འདུག་ཁོ་ཚོ་ནང་མི་གསུམ་གྱི་པར་དེ་ན་འདུག་དེ་ནས་ཁོ་ཡག་པོ་ཅིག་ལྟ་ཡི་ཟེར་བ། ད་ཁོ་རང་ལ་ཁང་པ་གླ་མཁན་ཅིག་ཡོད་རེད་བ། འོ་དེ་དེ་ན་འདུག་ད་དེ། དེ་ནས་ཁོ་བཤད་འདུག་འོ་ད་ཡིན་ན་དཔེ་བསགས་ཤག་ད། ད་ནང་མི་འདི་གས་འདི་འདྲ་འདི་འདྲ་རེད་ཟེར། ད་པགས་པ་འདི་གས་འདི་ནང་མི་གཉིས་ཆ་བསད། པགས་པ་ཁོ་རང་ཐོག་ཁ་ནས་མཆོང་རང་ཤི་རྒྱག་དེ་བྱས་པ་རེད། ད་ཁོ་ཁང་པ་གླ་མཁན་དེ་འདི་རྒྱ་མི་འདི་རེད་ཤག་དེ་ནས་ཡིན་ན་ད་ཁོ་བཤད་འདུག་ད་ཡིན་ན་དཔེ་བསགས་སོང་། ད་འདི་ཁང་པ་འདི་ད་གདོན་འདྲེ་བསྡད་ས་དེ་འདུག་ད་ཁོ་ཚོ་ཤ་བཙོང་མཁན་སྐད་ཆ་བཤད་སྟངས་དེར་བལྟས་འདུག་འོ་ད་ཁྱོན་ནས་བསྡད་ཕོད་ཀྱི་རེད་མི་འདུག་བསམ། ད་ནི་ཁོ་ཁྱོན་བསྡད་ཐུབ་མི་འདུག་ཟེར། ད་ནི་ཁོ་ཇུས་གཏོགས་རྒྱག་ཤག་ཇུས་གཏོགས་རྒྱག་ཟེར་ཁོ་རང་ད་བྲོས་བཞག་འདུག་ཁོ་རང་ཁོ་རང་གི་ཅ་ལག་ཡོད་ཚད་དེ་ཁྱེར་སྒོ་དེ་བརྒྱབ། དེ་ནས་ཁོ་མགྲོན་ཁང་ཅིག་གི་ནང་ལོགས་འཛུལ་བཞག་ཡིན། མགྲོན་ཁང་ཅིག་ལ་དེ་དགོང་དག་ཁོ་ད་རང་དེ་བསྡད་དེ་ཡིན། དེ་ནས་ཁོ་རོགས་པ་ད་དེ་དགོང་དག་ལ་ད་མགྲོན་ཁང་ནང་ནས་རོགས་པ་དེ་ལ་ཡ་ཁ་པར་བཏང་། ཨ་ནི་ང་གཉིས་ཁང་པ་དེ་དེ་འདྲས་རེད་ཤག་དེ་ནས་ག་འདྲས་བྱས་པ་རེད། ད་ཁང་པ་ཁོ་ད་ལྟ་ཁང་པ་གླ་ནས་མགྲོན་ཁང་ནང་ལ་བསྡད་དེ་ཡོད། ཨ་ནི་ང་གཉིས་ཁང་པ་དེ་དེ་འདྲའི་གནས་ཚུལ་དེ་འདྲ་ཅིག་འདུག་འོ་ད་ཁོ་ཉི་མ་གསུམ་རིང་ལ་ཁོ་སྐྱ་སེང་པོ་ཞིག་ཁོ་དེ་གཉིད་ཡག་པོ་ཅིག་ཁུག་ཐུབ་མ་སོང་། དེ་འདྲས་རེད་ཤག་ད་ང་གཉིས་ཚེ་ད་གལ་ཆེན་མ་ཁོ་མར་སླེབས་འོང་ན་ང་རང་གཉིས་ལྟ་དགོས་ཟེར་ནས་དེ་འདྲས་ཅིག་ལས་ལ་ཡི། ད་ཁོ་རོགས་པ་མ་ཡོང་ཞིག་བར་དེ་ནི་ཁང་པ་འདི་ནང་རྩ་བ་ཉིད་ནས་འགྲོ་མེད་ཟེར་ཕ། དེ་ནས་ད་རོགས་པ་འདི་མར་སླེབས་ཡིན་ས། ད་རོགས་པ་འདི་མར་སླེབས་མགྱོགས་པོ་སླེབས་སོང་ཟེར། ཉི་མ་ཕྱི་ཉིན་ག་ཟེར་ཡིན་ན་གང་ལྟར་མ་ལྟར་མགྱོགས་པོ་སླེབས་ཡིན་ས་རེད། དེ་མར་སླེབས་བྱས་ནས་ཁོ་རང་གཉིས་ཀྱི་ཁང་པ་ལྟ། དེ་བྱས་ཟེར་ནས་ཁོ་རང་གཉིས་ཁང་པ་ཅིག་རག་སོང་། ཁང་པ་དེ་རག་སོང་ནས་ཁང་པ་དེ་ལ་ཆ་ཚང་བྱས། དེ་ནས་རོགས་པ་དེ་གིས་ད་ཁྱོད་ཁ་སང་འདི་འདྲའི་ཁང་པ་གླ་ས་དེ་ག་བ་ས་ཆ་ག་བ་རེད། ང་གཉིས་ཀྱིས་ལྟ་ག་འགྲོ། སྐད་ཆ་དྲིས་ཡིན་ན་མིན་ན་ག་རེ་ཡིན་ན་ཧ་གོ་མ་རེད། ཅིག་ལྟ། དེ་རྫུན་མ་འདྲ་བོ་ཅིག་དངོས་གནས་ཁྱེད་རང་ལབ་ཡ་དེ་ནང་བཞིན་གྱི་ཏག་ཏག་ཅིག་རེད་མི་འདུག་ན་ང་གཉིས་ཁང་པ་དེ་ནས་ཕར་འགྲོ། དེ་ཁང་པ་ལོ་གཅིག་གི་དེ་བཟོ་ནས་བཏང་། ཁང་པ་གི་དེ་བཞག་ཚར་རེད། ཨ་ནི་ཡིག་ཆ་བཟོ་ཚར་རེད། ལྡེ་མིག་སོ་སོ་ལག་པ་ལ་ཡོད་རེད། ང་རང་གཉིས་ཁང་པ་བེད་སྤྱོད་བཏང་དགོས་རེད། ཨ་ནི་འདི་ཁང་པ་གླ་རྒྱུ་དེ་གལ་ཆེ་གི་མ་རེད། ཕར་སློག་བཞག་འགྲིག་གི་རེད། ཨ་ནི་ཕ་གི་ཅིག་ལྟ་ག་འགྲོ་ཟེར་ཨ་ལེ། ཨ་ནི་ཁོ་རང་གཉིས་ལྟ་ག་ཕྱིན་པ་ཡིན། ཕ་གི་ཁང་པ་དེ་ས། དེ་ཁང་པ་འདི་ནང་ལོགས་ལྟ་ག་ཕྱིན་དེ་བཟོ་ནས། ཁོ་རང་གི་ཁང་པ་དང་ཁང་གླ་ག་ཚོད་ཡོད་ཀྱི་ན་ད་འདི་ནང་ལ་ཨང་ཀི་བྲིས་ཡོད་རེད། ད་འདི་ཁང་པ་ཐོག་ཚད་བཞི་པའི་སྒང་ལ་ཕྱིན་ནས་དེ་བཟོ་འགྲོ་དུས་ཙམ་པ། ཁང་པ་སྒོ་འགྱོ་རྒྱག་སྒོ་ཐིག་རྒྱག་བཞག་འདུག་ཟེར། དེ་ནས་ང་བསྡད་ས་འདི་རེད་ཟེར་ལབ་ཡིན་ཟེར། དེ་ནས་རོགས་པ་དེ་ཡིད་ཆེས་མ་སོང་ཟེར། ཨ་ཙི་དེ་འདྲའི་ཁྱོད་ག་འདྲ་བསྡད་ཡོད་རེད། འདི་ཁང་པ་དེ་མི་འཛུལ་ཆོག་མི་འདུག་བ། ད་འདི་ མི་འཛུལ་མ་བཅུག་འདི་སྒོ་ཐིག་རྒྱག་བཞག་དེ་འདི་ན་མི་སུ་གང་ཅིག་འཛུལ་ཆོག་གི་མ་རེད། ཁྱོད་ག་འདྲས་འཛུལ་འགྲོ་ཡིན་ཟེར། ཁོ་འདི་ན་བསྡད་ཡིན་བསྡད་ཡིན་བསྡད་སྟངས་ཁོ་འདི་འདྲས་འདི་འདྲས་རེད་སྟངས་ཚང་མ་ཁོ་ལབ་ཡིན་ཟེར། ད་རོགས་པ་དེ་ཞེ་དྲག་ཡིད་ཆེས་ཀྱི་མི་འདུག་ཟེར། ད་ཁྱད་མཚར་རེད་ཟེར། དེ་ཁྱོད་ཁང་པ་སྒོ་ཐིག་རྒྱག་ན་ག་འདྲས་འཛུལ། དེ་ནས་ཁོ་གི་པར་དེ་ཚོ་དེ་འདྲས་འདུག་ཁོ་ཁང་པ་གླ་མཁན་དེ་ཤི་ཚར་རྒྱུ་དེ་རེད་ཤག་ཏན་ཏན་རེད་ཤག་འོ་དེ་ནས་རོགས་པ་དེ་དང་ཁོ་གཉིས་ཀྱིས་ད་དེའི་གཡས་གཡོན་གྱི་སྐད་ཆ་དྲིས་ས་རེད། ཁང་པ་འདི་ནང་ལ་ཡོད་མཁན་དེ་རེད། དེ་འདྲའི་ནང་མི་གསུམ་ཡོད་རེད། པཱ་ལགས་དེ་གིས་དེ་འདྲ་དེ་འདྲ་བྱས་རེད་ཟེར་འདུག་ཚང་མ་དེ་བཤད་ཀྱི་འདུག་ཟེར། དེ་ནས་ཁོ་ཚོས་ཁོ་གཉིས་དེ་སྐད་ཆ་དེ་བཤད་ཟེར། ད་ཁོ་གཉིས་ཡིད་གཞི་ནས་ཆེས་སོང་ཟེར། རོགས་པ་དེ་ཡིད་ཆེས་ཟེར། དེ་ནས་གཞི་ནས་འོ་ད་དངོས་གནས་རེད་ཤག་ཟེར། དེ་ནས་དེ་ནས་མར་ཡོང་ལ་ཁང་པ་གི་ཡར་མར་འགྲོ་དུས་ཙམ་པ་དེ་འོ་སྒོ་སྲུང་མཁན་མི་ཏོག་ཙམ་ལོ་མཐོ་པོ་འདྲ་ཅིག་ཡོད་ས་རེད། དེ་ཕལ་ཆེར་རྒྱ་མི་འདྲ་ཅིག་ཡིན་ས་རེད། དེ་ལ་སྐད་ཆ་དྲིས་ཟེར་བ། དེ་ལ་སྐད་ཆ་དྲིས་གཅིག་པ་གཅིག་རྐྱང་འོ་དེ་འདྲས་རེད། ཤི་ཚར་ནང་མི་གང་ག་ད་འདི་ད་ལྟ་ཁང་པ་དེ་སྒོ་ལྕགས་རྒྱག་ནས་ཨ་ནི་སུ་གཅིག་ནང་ལོགས་འགྲོ་ཆོག་གི་ཡོད་མ་རེད། དེ་བྱས་ནས་བཞག་བཞག་ཡོད་རེད། ཨ་ནི་ད་ལྟ་འདི་ནང་ལ་བསྡད་མཁན་མི་རྐང་གཅིག་ཡོད་མ་རེད། ད་འདི་ཁང་པ་ག་རེ་ག་རེ་ག་རེ་བྱས་གཞུང་གིས་ཡར་ལེན་འགྲོ་གི་ཡོད་དོ། ད་འདི་ངས་ཧ་གོ་གི་མེད་ཟེར་གི་འདུག་ཟེར། འོ་ཅི་ད་དེ་འདྲའི་གནས་ཚུལ་ཞིག་ཐོན་སོང་ཟེར། ཁོ་ལ་སྡུག་པ་ཅིག་ན་གནོད་སྐྱེལ་མ་སོང་། དེ་ཡིན་ནས་ད་རྗེ་རིན་པོ་ཆེ་བསྡད་ན་ཁོ་ལ་གནོད་སྐྱེལ་ཡ་རེད་ཤག་ཟེར་གི་འདུག་ཁོ་ཉི་མ་གསུམ་དགོང་དག་གསུམ་བསྡད་པའི་རྗེས་ལ་ཡ་ཁོ་དཀའ་ངལ་འཕྲད་སོང་ཟེར། མི་སྒོ་རྒྱག་པ་འདྲ་བོ་དང་མེ་ཏོག་རྫ་མ་གཡུག་ཐ་ལེ་དེ་ཚོ་གཡུག་པ་ན་དང་མདུན་ལ་ཅིག་མི་འགྲོ་མཁན་གྱི་བཟོ་འདྲ་བོ། ད་ཁོ་ཅིག་དེ་བྱས་ནས་ཁོ་གཉིད་མཐུག་པོ་འདྲ་བོ་ཞེ་དྲག་ཡག་པོ་ཅིག་ཁུག་ཐུབ་མ་སོང་ཉི་མ་གསུམ་གྱི་རིང་ལ། བྱས་ཙང་ཁོ་དེ་འདྲའི་གནས་ཚུལ་ཞིག་འཕྲད་སོང་། དེ་ནས་ཁང་པ་གླ་མཁན་དེ་གྲོངས་ཚར་རྒྱུ་གི་མི་ཅིག་རེད་ཤག་དེ་ད་ཅིག་གདོན་འདྲེ་འདྲ་ཅིག་ལ་སྐྱེས་ནས་ཡར་མར་འགྲོ་གིན་ཅིག་ད་ཁོ་རང་གི་ཁང་པ་དེ་སྟོང་པ་ལྷག་འགྲོ་གི་རེད་ཟེར་གླ་འདྲ་ཡི་བཏང་ནས་ཅིག་འགྲོ་བསྡད་ཀྱི་ཡོད་ཟེར་བ། ཡིན་ན་ད་ཁོ་རང་གཉིས་བར་མཚམས་ཡིག་ཆ་བཟོ་ལོ་གཅིག་གི་ཁང་པ་གི་དངུལ་དེ་ཚོ་པེ་ཤག་དེ་ཚོ་སྤྲད་ཆ་ཚང་སོང་ཁྱེར་འགྲོ་སོང་ཟེར། དེ་འདི་ག་བ་རེ་ཁྱེར་འགྲོ་ཡིན་ན་ཡ་མཚན་པོ་རེ་ཞིག་བྱུང་འདུག་བ། འོ་བྱས་ཙང་དེ་འདྲས་བྱས་ནས་ཁྱེར་འགྲོ་ཟེར། དེ་རྗེས་མ་དེ་དངོས་གནས་དྲང་གནས་མི་དེ་ཤི་ཚར་རྒྱུ་ཅིག་ཡར་མར་འགྲོ་བསྡད་ཡོད་ཟེར་བ། དེ་ནས་ཁོ་གཉིས་ཁྱད་མཚར་རེད། ད་ཁོ་ཟ་ཁང་འདི་ནང་ལ་སྐད་ཆ་དྲི་ག་འགྲོ་ཟེར་ན། ཟ་ཁང་འདི་ནང་ལ་སྐད་ཆ་དྲིས་ནས་ཨ་ནི་རྒྱ་མི་དེ་འདྲས་ཞིག་ཁ་སང་ད་ཉི་མ་ཁ་ཤས་ཤིག་དེ་འདྲས་དེ་འདྲས་ནང་ལོགས་དེ་འདྲས་དེ་འདྲས་ཞིག་རྒྱ་དེ་འདྲས་ཞིག་འདུག་ཨ་ནི་དེ་དེ་འདྲས་ཡོད་རེད་པས་ཟེར། ཟ་ཁང་འདི་སྐད་ཆ་དྲིས་ནས་ཟ་ཁང་འདི་ཅིག་མཐོང་མི་འདུག་ཟེར། དེ་ནང་ལ་ལས་ཀ་བྱེད་མཁན་གཅིག་འདུག་འོ་ཁྱོད་ཁ་སང་སྔོན་མ་འདུག་བ་སླེབས་སོང་། དེ་ཁ་པར་ནང་སྐད་ཆ་བཤད། ཁྱོད་སློབ་གྲྭ་ཕྲུ་གུ་ཡིན་ཟེར་ལབ་དུས་ངས་ཧ་གོ་སོང་། ངས་ཇ་སྤྲད་མཁན་ང་ཡིན་པ་ཟེར། ཁྱོད་རང་ལ་འོ་སྐད་ཆ་བཤད་དེ་ཟེར་འདུག་ཁྱོད་རང་རྩ་དེ་དུས་གང་མི་མི་འདུག་བ་ཟེར། དེ་ལ་མི་མི་འདུག་ཟེར། ཁྱོད་མཐོང་མ་སོང་ཟེར། འོ་དེ་འདྲས་ལབ་ཀྱི་འདུག་ཟེར། ཁོས་མཐོང་སོང་ཟེར། མཐོང་བ་མ་ཟད་དེ་ནས་སྒོ་ལྕགས་རྒྱག་ཕ་གིའི་སྒོ་རྒྱག་ནས་སྒོ་ཐིག་རྒྱག་བཞག་ཡོད་རེད་དེ། ཁོ་འགྲོ་དུས་ཙམ་པ་སྒོ་ལྕགས་རྒྱག་ཡས་དེ་མ་གཏོགས་སྒོ་ཐིག་ཕྱེ་ནས་རྒྱག་མི་འདུག་ཟེར། དེ་ནས་ཁོ་དེ་ཡར་མར་འགྲོ་བསྡད་རེད་དེ། སྒོ་ཐིག་ཕྱེ་ནས་མིག་མཐོང་མ་སོང་ཟེར། རྗེས་ལ་ཁོ་ད་རོགས་པ་དང་མཉམ་དུ་འགྲོ་ནས་སྒོ་ལྕགས་རྒྱག་པ་མ་ཚད་སྒོ་ཐིག་རྒྱག་བཞག་འདུག་ཟེར། ཡར་འཛུལ་ཆོག་གི་མེད་ཟེར་ནས་ང་ཚོ་ནས་ཅིག་ཤུགས་ར་བ་ག་རེ་ཡིན་ན་ཅིག་རྒྱག་ཡོད་ས་རེད་བ། ད་དེ་ལ་འོ་དེ་འདྲ་བྱས་ནས་བཞག་འདུག་ཟེར། དེ་ནས་ཁྱད་མཚར་རེད་བ། ད་ཁོ་རང་ཡ་མཚན་ཅིག་དེ་འདྲ་ཞིག་ཐུག་སོང་ཟེར། འོ་དེ་འདྲ་རེད་ཤག་ད་འདི་སྒྲུང་བཤད་མཁན་དེ་བླ་བྲང་པོ་ཁོ་རང་རང་གིས་འོ་བཤད་བཞག་རྒྱུ་རེད་ས། འོ་དེ་འདྲ་ཞིག་འདུག་ནི་སྒྲུང་རྫོགས་སོང་། སྙན་པོ་ཡོད་པའི་རེ་བ་ཡོད། ལགས་སོ། ཐུགས་རྗེ་ཆེ།